ལྷན་རྒྱས་རྣམ་པ། དེ་རིང་ང་ཚོ་སྔོན་མ་དུད་འགྲོ་དང་མི་རྣམས་ཀྱིས་དཀོན་མཆོག་གི་བཀའ་ལ་མ་སྲུང་པར་སྡིག་པ་བྱས་ཡོད་ཙང་། དཀོན་མཆོག་གིས་དེ་དག་ལ་ཉེས་ཆད་བཏང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་དཀོན་མཆོག་གིས་འདྲེ་ལ་གསུངས་པ། ཁྱེད་ཀྱིས་ལས་ངན་སྡིག་པ་བྱས་ཡོད་ཙང་། སེམས་ཅན་ཐམས་ཅད་ནང་དུ་ཁྱེད་གཅིག་པུ་ལ་དམོད་མོ་ཕོག་གི་རེད། ད་ནས་བཟུང་ཁྱེད་ཀྱི་གྲི་གུག་ས་ལ་དྲུད་ནས་འགྲོ་དགོས་པ་དང་། ཇི་སྲིད་བར་དུ་གནས་པ་ཡིན་ན་ས་ཡི་ཐལ་བ་ཟ་དགོས། དཀོན་མཆོག་གིས་འདྲེ་ལ་གསུངས་པ། ཁྱེད་དང་བུད་མེད་བར་ལ་མ་དགའ་བ་ཆགས་པ་དང་། ཁྱེད་ཀྱི་རིགས་རྒྱུད་དང་བུད་མེད་ཀྱི་རིགས་རྒྱུད་དགྲ་བོ་ལ་ཆགས་ཀྱི་རེད། བུད་མེད་ཀྱི་སྤུ་ཡིས་ཁྱེད་ཀྱི་མགོ་ལ་བརྫིས་པ་དང་། ཁྱེད་ཀྱིས་དེའི་སྟེང་ཀ་ལ་སོ་རྒྱག་གི་རེད། གཙོ་བོ་དཀོན་མཆོག་གིས་བུད་མེད་ལ། ཁྱེད་ལ་གཟུགས་པོ་འཁོར་ནས་སྤུ་གུ་སྐྱེས་ཏེ་ན་ཟུག་ཆེན་པོ་ཡོང་གི་རེད། ཁྱེད་ཀྱིས་སོ་སོའི་ཁྱོ་ག་ལ་ཤིན་ཏུ་དགའ་པོ་གནང་གི་ཡོད་ན་ཡང་། ཁྱོ་ག་གིས་ཁྱེད་ལ་དབང་སྒྱུར་གནང་གི་རེད། གཙོ་བོ་དཀོན་མཆོག་གིས་སྐྱེས་པ་ལ། ངས་ཁྱེད་ལ་ཤིང་སྡོང་དེ་ནས་འབྲས་བུ་ཟ་ཆོག་གི་མ་རེད་ཟེར་བ་དེ། ཁྱེད་ཀྱིས་སོ་སོའི་སྐྱེ་དམན་གྱི་ཁ་ལ་ཉན་ནས་ཤིང་སྡོང་དེའི་འབྲས་བུ་དེ་ཟ་ཡོད། ཁྱེད་ཀྱིས་ལས་ངན་བྱས་ཡོད་ཙང་ངས་ས་སྟེང་ལ་དམོད་མོ་རྒྱག་གི་ཡིན། ཁྱེད་ཀྱིས་མི་ཚེ་གང་ཚང་དཀའ་ལས་བརྒྱབ་ན་ཡང་། ཁ་ལག་རག་ཡག་ལ་སྡུག་དང་སྡུག་བསྔལ་དཀའ་ལས་མྱོང་གི་ཡིན། ས་སྟེང་ལ་རྩྭ་ངན་དང་ཚེར་མ་སྐྱེས་ཡོད་ན་ཡང་། ཁྱེད་རང་གིས་ས་ཆ་དེ་ལ་ཞིང་ཁ་བཏབ་ནས་འཚོ་བ་སྐྱེལ་དགོས་ཀྱི་ཡོད། ཁྱེད་རང་ས་ལ་ཡང་བསྐྱར་ཕར་མ་ལོག་བར་དུ་ཁ་ལག་ཡི་ཆེད་དུ་གདོང་ལ་རྔུལ་ནག་བཏོན་ནས་དཀའ་ལས་རྒྱག་དགོས་ཀྱི་ཡོད། ངས་ཁྱེད་རང་ས་ནས་ཐལ་བ་གིས་བཟོས་ཡོད་པ་དང་། ཁྱེད་རང་ཡང་བསྐྱར་ཐལ་བ་ལ་ཕར་ལོག་འགྲོ་གི་རེད། སྐྱེས་པ་ཡི་མིང་ལ་ཨ་དམ་རེད། ཁོང་གིས་སོ་སོའི་སྐྱེ་དམན་ཡི་མིང་ལ་ཧ་ཝ་ཞེས་བཏགས་པ་དང་། ཧ་ཝ་ནི་མི་རིགས་ཐམས་ཅད་ཀྱི་ཨ་མ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་སེམས་ཅན་རྣམས་ཀྱི་པ་ཕ་ཡི་ཨ་དམ་དང་ཁོང་གི་སྐྱེ་དམན་གཉིས་ལ་དུག་ལོག་བཟོས་པ་རེད། ཡ་ཧོ་ཝཱ་དཀོན་མཆོག་གིས་མི་ནི་ང་ཚོ་ནང་བཞིན་བཟང་ངན་རྟོགས་པ་ཞིག་ཆགས་འདུག་ད་ཁོ་ཚོ་ཚེ་སྲོག་ལྡན་པའི་ཤིང་སྡོང་གི་འབྲས་བུ་དེ་ཟ་བཅུག་ཡ་ཡོད་མ་རེད། གང་ལ་ཟེར་ན་ཁོ་ཚོ་དེ་རྟག་ཏུ་གནས་གི་རེད་ཞེས་གསུངས་པ་རེད། ཁོང་གིས་མི་ས་ནས་བརྐོས་པ་དང་ཡང་བསྐྱར་ས་ལ་ལས་ཀ་བྱེད་པའི་ཆེད་དུ་ཨེ་དེན་ལྡུམ་ར་གྱི་ཕྱི་ལོགས་ལ་ཕུད་པ་རེད། ཁོང་གིས་མི་དེ་ལྡུམ་ར་ཡི་ཕྱི་ལ་ཕུད་པ་དང་། མི་ཡི་ཚུལ་དུ་ཕོ་ཉ་ཞིག་ལྡུམ་ར་ཡི་ཤར་ཕྱོགས་སུ་བཞག་ཡོད་པ་མ་ཟད། དེ་ལ་མེ་གཡས་གཡོན་དུ་འབར་བའི་རལ་གྲི་ཞིག་ཀྱང་བཞག་ཡོད་པ་རེད། རལ་གྲི་དང་ཕོ་ཉ་དེ་ནི་ཚེ་སྲོག་ལྡན་པའི་ཤིང་སྡོང་དེ་སྲུང་མཁན་བཞག་པ་རེད། དཀོན་མཆོག་གིས་མི་ནི་སོ་སོ་རང་ཉིད་ཀྱི་གཟུགས་དབྱིབས་ལྟ་བུ་བརྐོས་ཡོད་པ་དང་། ཁོང་གིས་མི་ལ་ཧ་ཅང་གི་བྱམས་པ་གནང་གི་ཡོད་ཙང་། ཨེ་དེན་གྱི་ལྡུམ་ར་ནང་དུ་བཞག་པ་དང་། ཨེ་དེན་གྱི་ལྡུམ་ར་ནང་དུ་འབྲས་ལྡན་ཤིང་དང་སྐྱེད་མོས་ཚལ་དང་རྒྱུག་ཆུ་རྣམས་ཡོད་པས་ཧ་ཅང་གི་སྐྱིད་པོ་ཡོད་པ་རེད། འོན་ཀྱང་མི་ཡིས་དཀོན་མཆོག་གི་བཀའ་ལ་མ་ཉན་པར་བདུད་འདྲེ་གྱི་ཁ་ལ་ཉན་ནས་སྡིག་པ་བྱས་པ་དེ་འགོ་བཙུགས་པ་རེད།